Hi guys. དེ་རིང་ང་ལས་ཀ་ལ་ཡོད། ད་ལྟ་7་འདྲ་བོ་ཅིག་ལ་ང་ཤ་ཊལ་བྷས་ལ་ཡིན་ར། Takes 1 hour to get here. This is like a huge stadium. ཁོང་ཚོ་མུ་བི་རེ་གི་ཊི་བི་སི་རིས་འདྲ་བོ་ཅིག་ཤུ་ཊིང་བྱེད་ཀྱི་ཡོད་རེད་ད་ཡ། ང་ཚོ་དེ་ལ་ཨོ་ཌི་ཡེན་སི་འདྲ་བོ་བྱས་ནས་ད་ཨེག་ཊིང་བྱེད་ཀྱི་ཡོད་རེད། You know. So this is my part-time job. So just so you all know, I do this here and there. And I have an agency. They will send me, like, wherever, like, they need people and stuff. And email བྱས་རེད, and then they call me. ང་དེ་ཞོགས་ཀས་སླེབས་ཡིན་ར་ཡ། ཇ་དང་ཆུ་དང་ག་རེ་ཀོ་ཞིག་ཁྱེར་མེད། དེ་ལ་སླེབས་ཡིན་པ། Oh my god. Thank god ཁ་ལག་དང་ཇ་དང་ཆུ་དང་མང་དྲགས་འདུག་ར། ནི་ཅིག་སྟེར་འོང་དུས་སྐབས། I don't know why they would switch it last minute and not tell me that it's going on. Okay, so majority of the candidates are here for 7:30. And then ཁོང་ཚོ་ག་ཅིག་ཐིམ་གང་རེད་ལབ་ན། དེ་རིང་ག་ཅིག་ཐིམ་འདི་ཨའི་སི་སྐེ་ཊིང་ཡོད་ཡ། ང་ཚོ་སི་ཊེ་ཌི་ཡམ་ཆེན་པོ། ཨའི་སི་སྐེ་ཊིང་སི་ཊེ་ཌི་ཡམ་ཆེན་པོ་ཞིག་ཡ་འོ་འདི་རེད། འདི་ལ་ཁོང་ཚོ་གི་ཇེ་ཀེཊ་གྱོན་ནས་ཤོག་ལབ་སོང་། གྲང་མོ་ཡོད་རེད། Because we'll be in there all day. ངས་འདི་ཕྱི་ནས་ང་ཇེ་ཀེཊ་གྱོན་ནས་སླེབས་ཡོད། སུ་ཝེ་ཊར་དང་ཇེ་ཀེཊ་གྱོན་ནས་སླེབས་ཡོད། ཨ་ནི་ད་ལྟ་དེ་ལ་མི་མང་དྲགས་འདུག་ར། ཨ་ནི་ངེད་ཀྱི་བུ་ལ་ཀེམ་ར་བྱས་ར་ན། ཨ་ནི་ངེད་ཀྱི་སྟོན་གྱི་སྟོན་གྱི་བྱེད་དགོས། See you guys in a bit. ཨ་ནི་དེ་བྷི་རེག་ཕ་སི་ལ་ད་ཅི་ཀེ་ལ་དང་ཚ་ལུ་མ་འདུག་ར། ཨ་ནི་དེ་ནི་མ་ཌོ་ནཊ་སི་འདྲ་བོ་མང་པོ་འདུག་སེན་ཌི་ཝིཆ་འདྲ་བོ་འདུག་ཨ་ནི་ཊི། Coffee, whatever you want, everything is here. མཐོང་སོང་། ཡ་ང་མགྱོགས་པོ་མགྱོགས་པོ་སླེབས་ཏེ་ཁ་ལག་ཟ་ཡིན་ད། ཇ་གཅིག་པེ་ནི་ལེན་ཡིན། ཨ་ནི་ངས་རྗེས་ལ་བསྟན་གོ། ཨ་ནི་དེ་ལ་དེ་སེཊ་ལ་འདི་པེ་ནི་ཡོད་རེད། མེག་ཨབ་དང་ཧེར། མེག་ཨབ་དང་ཧེར་པེ་ནི་ཡོད། See, makeup and hair. ད་ལྟ་མི་300་ཡོད་རེད་ལ་སི་ར། ཚང་མ་ལ་ཨའུཊ་ཕིཊ་ཅེག་བྱེད། ཨ་ནི་དུག་ལོག་འགྲིག་འདུག་མི་འདུག་ལྟ། ཨ་ནི་ཞེ་ད་ཇོག་པ་སི་ཊེ་ཌི་ཡམ་བུ་ལ་སྐད་བཏང་ཡ་རེད། ད་ལྟ་ཏིས་ནི་ཡ། ད་མི་ཡོད་མང་པོ་སླེབས། མི་ཡོད་མང་པོ་སླེབས་འདུག་ད་རུང་འདི་བུ་ལ་བེན་མི་མང་པོ་ཡོད་རེད། ཡ་ཡ་ཡ་མི་མང་པོ་ཡོད། ཨ་ནི་རྗེས་ལ་བསྟན། ཨ་ནི་ངའི་ངོས་ཀྱི་བེ་ཊི་རི་ལོ་རེད་ཤག་ཨ་ནི་འདི་ཕྱི་ནས་ང་དེ་ཝ་ཤི་རུམ་ལ་ཨའུཊ་ལེཊ་འདུག་དེ་ལ་ང་ཕོན་ཅར་ཇི་ག་ལེན་ཡིན། ད་ལྟ་བེ་ནི་ང་ཚོ་པུ་ར་སྒུག་བསྡད་ཡོད། ཨ་ནི་ཁོང་ཚོ་དེ་བུ་ལ་སི་ཊེ་ཌི་ཡམ་པུ་ར་འདི་བྱེད་བསྡད་ཤག་ད་ཡ་རེ་ཌི་བྱེད་བསྡད་ཤག་ཤུ་ཊིང་གི་ཆེད་དུ་རེ་ཌི་བྱེད་བསྡད་ཤག་ཨ་ནི་ཆུ་ཚོད་4་པ་ལ་ལན་ཆི་རེད་ལབ་སོང་། ཨ་ནི་ངའི་ལན་ཆི་ལ་ག་རེ་སྤྲད་ཀྱི་འདུག་ངས་ཁྱེད་ཚོ་ལ་བསྟན་གོ། ཨོ་ཁེ། ད་ང་ཚོ་སེཊ་ལ་ཕའི་ནལ་ལི་སླེབས་སོང་། བོད་ཀྱི་ཀེམ་ར་དང་། འདི་སི་ཊེ་ཌི་ཡམ་ཆེན་པོ་སྒོ་ལ་སླེབས་ཡོད་རེད། If anybody sees you doing that, you're gonna get in trouble, right? I know. I'm done. Does your culture value wolves a lot? 'Cause that's kind of wolfy. It has a completely different relationship with Yeah. wolves, so no, no, no. What's Warsaw? Like, what, four or five? Five, two, four, it's maybe eight or nine hours. Oh, shit. Yeah. You just went for one day. So this is the lunch. ང་ཚོ་ལན་ཆི་ཟ་ས་རེད། We're back on the set. ཨ་ནི་ཆུ་ཚོད་ག་ཚོད་འདུག་ཆུ་ཚོད་5་པ་རེད་ཤག་ར། ཨ་ནི་ཆུ་ཚོད་11་དུ་ཚར་གྱི་ཡོད་སོ་མར་ཚར་ཚར་ཡིན་འདུག་ཨ་ཡ། ཆུ་ཚོད་11་ཚར་གྱི་རེད། ཨ་ནི་ཡ་ཡ་ནང་ལ་སླེབས་ནས་ངེད་ཀྱིས་སྐད་ཆ་བཤད་དགོས། Well, hi everyone. འདི་ལ་ཡིན། མདང་དགོང་ང་ནང་ལ་ དཔེ་ཕྱི་པོ་སླེབས་སོང་ད། ཡང་ངེད་ཀྱི་ཆུ་ཚོད་7པ་ལ་ཚར་གྱི་རེད་བསམ་སོང་། ཆུ་ཚོད་7པ་ལ་ཚར་མ་སོང་། ཆུ་ཚོད་དང་པོ་དང་ཕྱེད་ཀ་ཨོལ་མོ་སི་ཨེ་འདྲ་ཚར་སོང་ད་ཡ། འོ་དེ་ཚར་དུས་སྐབས་སུ་དང་པོ་ཕྱེད་ཀ་ལ་ཚར། ཨ་ནི་ཕ་ནི་ནི་ང་ཚོ་འདི་ཐག་ཊོ་རོན་ཊོ་ཐག་སླེབས་ལ་ཆུ་ཚོད་1་འགོར་གྱི་རེད། ཕ་ནི་ནི་ཨུ་བར་གྱི་ནང་ལ་སླེབས་སླེབས་ཐག་ཆུ་ཚོད་འདི་ཆགས་ཤག་ཆུ་ཚོད་3པ་རེད་ཅིག་ཆགས་ཚར་ཤག་ད་ཡ། ཨ་ནི་བེད་ཁོ་རང་དཀའ་ལས་ཁག་སོང་། ཨ་ནི་གཉིད་ཤོར་ཤག་ཡ་ཁ་སང་འདི་ཁ་ས། མི་ཁ་ཤས་ཀྱིས་མི་གཅིག་གིས་ང་ལ་ཀོ་མེན་ཊི་སླེབས་ཤག་ད། ཨེ་འདྲ་ལབ། ཁྱོད་ཀྱིས་ཊི་བེ་ཊན་ཚང་མ་མ་ལབ་ལབ་སི་ར། ཊི་བེ་ཊན་མིང་བཏོན་ནས་ལབ་ལབ་སི་ད་ཡ། མིང་བཏོན་ལ་དང་པོ་ངས་ལ་ང་ཡི་འདི་ཧ་གོ་མེད། མི་གཅིག་གིས་ལབ་རེད་ཀི་པད་མ་བཀོད་པ་ག་ཅིག་འདི་ལ་ཡིན་ད། མི་གཉིས་ཀྱིས་ལབ་རེད་ཀི་མི་100་གིས་ལབ་རེད་འདི་ང་ཧ་གོ་ཡི་མེད། འདི་བྱས་ནས་ངས་མིང་བཏོན་མེད། ཨ་ནི་འདི་ལ་ཁྱོད་ཀྱིས་ཀོན་ཊོ་བར་སི་བཟོ་ཡ་ཊ་རའི་བྱེད་འདུག་ལབ་འདུག་ར་ཡ། ང་ལ་ཀོན་ཊོ་བར་སི་བཟོ་ཡ་ང་ཡིས་ཊ་རའི་བྱེད་མེད། ཀོན་ཊོ་བར་སི་བཟོ་ཡ་ཁྱོད་རང་གིས་ཊ་རའི་བྱེད་འདུག་ག་ཅི་ན་ན། ཨོ་ཁེ། ཨེག་ཛམ་པལ་ཞིག་སྤྲད་དགོས་ར་ཁྱོད་གོ་ཚོད་ཡ་བྱེད་འདུག་ང་ཚོ་ནམ་རྒྱུན་ནག་པོ་ཅིག་གིས་ཅིག་བྱེད་ན་ག་ལབ་ཡི་རེད། ནག་པོ་མི་འདི་ཚོ་ལབ་ཡི་ར། ཨ་ནི་དབྱིན་ཇི་གིས་བྱེད་ན་དབྱིན་ཇི་མི་འདི་ཚོ་དེ་འདྲ་བྱེད་ཤག་རྒྱ་གར་གྱིས་བྱེད་ན་རྒྱ་གར་མི་འདི་ཚོ་ཨེ་འདྲ་བྱེད་ཤག་རྒྱ་མི་གིས་བྱེད་ན་རྒྱ་མི་འདི་ཚོ་ཨེ་འདྲ་བྱེད་ཤག་ལབ་ཡ། གཅིག་པ་གཅིག་སེ་ངེད་ཀྱི་བོད་པ་འདི་ཚོ་གིས་ལབ་ཡིན། མིང་བཏོན་མེད། ཁ་ཅིག་ལབ་ན་ང་མིང་ཤེས་ཀྱི་མེད། མི་གཅིག་གིས་ལབ་ཡོད་ཀྱི་རེད། མི་མང་པོ་ཡིས་ལབ་ཡོད་ཀྱི་རེད། དེ་ང་ཚོ་ཧ་གོ་གི་མ་ར། དེ་བྱས་ནས་ངས་ཨེ་འདྲ་ལབ་ཡིན། མགོ་ཚོས་མཁན་ཅིག་གིས་ཨ་ནི་མགོ་ཚོས་ཡི་རེད། མགོ་ཚོས་མཁན་མ་འཕྲོད་མཁན་ཅིག་ཡོད་ཨ། འོན་ཏེ་གི་ག་རེ་ཡིན་ན་བས་ནས་འོན་ཏེ་ལ་པོ་རོབ་ལེམ་བཏོན། ཨ་ནི་པིག་བྱེད་རེད་འདུག་ཨ་ཡ། འདི་ཁྱོད་རང་ལ་ཅིག་པོ་རོབ་ལེམ་རེད་བསམ་གྱི་འདུག་ངེད་ཀྱི་ལབ་ཡ་འདི་གཙང་མ་ལབ་ཡིན། ཨ་ནི་ཁྱོད་རང་མགོ་མ་ཚོས་ན་ཨ་ནི་བསམ་བློ་ཡག་པོ་ཞིག་བཏང་རོགས་གྱིས། ཨ་ནི་རྩིག་པ་མ་ཟ་རོགས་གྱིས། ངས་ཅིག་ལིབ་སི་ཊིག་རྒྱག་ཤིག་དེ་ལ། འོ་འདི་ཆ་རེད། ད་ང་ད་ལྟ་ཡར་ལངས་ཚར་ཟིན། ཡར་ལངས། བྷི་རེག་ཕ་སི་ཊི་འདྲ་བོ་ཅིག་ཟ་ཡིན། ཨ་ནི་འདི་རྗེས་ལ་ངེད་ཀྱིས་ཁྱོད་ཚོ་ལ་ག་རེ་སྐོར་ལབ་དགོས་འདུག་ངས་ལྟ་གོ། ཨ་ནི་have a good day, guys.